འོ་ད་འདི་དྲི་བ་གཉིས་པ་འདི་ད་ད་ལྟ་དྲི་བ་དང་པོ་འདི་ལ་ཡ་ཐད་ཀར་འབྲེལ་བ་ཡོད་པ་གང་ཞིག་ལ་བོད་པའི་འཐབ་རྩོད་དང་འབྲེལ་བ་ཡོད་དེ་ངས་དེ་འདྲས་ཅིག་རེད་འདུག་བ། ང་ཚོ་ད་ལྟ་ད་བོད་པའི་འཐབ་རྩོད་ངོས་ནས་ད་དཔེར་ན་དབུ་མའི་ལམ་གྱི་བརྒྱུད་ནས་རང་སྲིད་རང་སྐྱོང་རྩོད་ཡ་དེ་ལ་ཡ་ཐོག་ནས་ག་རེ་ལབ་དགོས་ཟེར་ན། རྒྱ་ནག་གཞུང་གི་ངོས་ནས་ཨ་ནི་བོད་རང་སྐྱོང་ལྗོངས་མ་ཚད་ཨ་ནི་བོད་ཆོལ་ཁ་གསུམ་ཁྱོན་ཡོངས་ནང་ལ་ནང་ལོགས་ཀྱི་ཨ་ནི་ཆོས་དང་རིག་གཞུང་གི་རང་སྲིད་རང་སྐྱོང་གི་དེ་འདྲས་ཅིག་སྤྲད་ཡོད་ན། ཨ་ནི་བོད་དེ་རྒྱ་མིའི་ཆ་ཤས་བྱས་ནས་ཨ་ནི་བསྡད་ཡ་གི་འདུན་པ་ཡོད་ལབ་ཡ་དེ་འདྲས་ཀྱི་གྲོས་འགོ་དེ་རེད་བ། ད་གྲོས་འགོ་དེ་ལབ་བཏོན་པའི་སྐབས་ལ་ཅིག་ད་རྒྱ་ནག་གིས་གལ་སྲིད་ཁས་ལེན་པ་ཡིན་ན། ཨ་ནི་ཁས་ལེན་པ་འདི་མུ་མཐུད་ཅིག་སྲུང་བརྩི་ཞུ་གི་རེད་བསམ་ཡས་ཀྱི་ཡིད་ཆེས་འདི་འདྲས་ཅིག་གི་ཐོག་ནས་འགྲོ་དགོས་བྱེད་ཀྱི་རེད་བ། འདི་འདྲའི་ཡིད་ཆེས་ཅིག་མེད་ན་ཡང་འདི་འདྲའི་གྲོས་འགོ་བཏོན་ཐུབ་ཀྱི་མ་རེད་བ། བྱས་ཙང་འདི་འདྲས་ཅིག་གི་བལྟས་ཡོང་དུས། ངས་ད་ཅི་དང་པོ་ཐོག་མ་ཞུས་པ་ནང་བཞིན་རེད། ང་ཚོ་རང་བཙན་རྩོད་མཁན་གྱི་ཐོག་ནས་རྒྱ་ནག་གཞུང་གིས་ད་ལྟ་བར་དུ་བོད་མི་མང་ལ་ཡ་མགོ་སྐོར་བསླུ་བྲིད་ཨ་ནི་དྲག་སྤྱོད་རང་གི་ཐོག་ནས་བྱུང་ཟིན་པ་རེད། དབུ་མའི་ལམ་གྱི་བརྒྱུད་ནས་རང་སྲིད་རང་སྐྱོང་རྩོད་ཡག་གི་གྲོས་འགོ་བཏོན་བྱས་ད་88 89ནས་མངོན་གསལ་དོད་པོ་བྱས་བྱས། 87 88ནས་མངོན་གསལ་དོད་པོ་བྱས་བཏོན་ཡིན་ནས་ད་79ནས་མར་བརྩིས་པ་ཡིན་ན་ད་ལོ་འདི་ག་ཙམ་མང་པོ་འགྲོ་གི་ཡོད་རེད། ད་ལྟ་བར་དུ་རྒྱ་ནག་གིས་ཨ་ལན་དང་ལེན་མེད་པ་ཨ་ནི་བཀའ་མོལ་གནང་ཡག་གི་ཐབས་ཤེས་ཁོ་རང་མ་བྱས་ཡག་འདི་གི་ཐོག་ནས། མངོན་གསལ་དོད་པོ་ཅིག་རྒྱ་ནག་གཞུང་རང་གིས་ག་རེ་ཁུངས་སྐྱེལ་གྱི་འདུག་ཟེར་ན། ཁོང་ཚོ་རྒྱ་ནག་གཞུང་གི་ཐོག་ནས་ད་རྗེས་མ་ཅིག་ཁ་འཐོར་འགྲོ་གི་རེད་བསམ་ཡས་ཀྱི་ཛ་དྲག་གི་གནས་བབ་དེ་འདྲ་ཅིག་སླེབས་ན་མ་གཏོགས། ད་ལྟ་ཅིག་གྲོས་མོལ་བྱས་བྱས་ཨ་ནི་ཐབས་ལམ་སེལ་ཡག་གི་འདུན་པ་མེད་པ་ཅིག་ད་མངོན་གསལ་དོད་པོ་ཞེ་པོ་ཅིག་རྒྱ་ནག་རང་གིས་ཁུངས་སྐྱེལ་གྱི་ཡོད་རེད། འདི་འདྲ་ཡིན་པ་སོང་ཙང་། ང་ཚོ་བཙན་བྱོལ་གཞུང་གི་ཐོག་ནས་དབུ་མའི་ལམ་གྱི་བརྒྱུད་ནས་རང་སྲིད་རང་སྐྱོང་རྩོད་ཀྱི་ཡིན་ལབ་ཡ་འདི། ད་ཅི་ངས་ཞུས་པ་ནང་བཞིན་འཐབ་རྩོད་རྒྱུན་སྐྱོང་བྱེད་ཡ་རང་གི་ཆེད་དུ་ཨ་ནི་དུས་ཚོད་ཉག་ཕྲ་པོ་གཅིག་ལ་རང་བཙན་བཤད་ཡ་ཡང་ན་རང་བཙན་ལངས་ཕྱོགས་ཟིན་པ་ཡིན་ན་ཨ་ནི་ང་ཚོ་བཙན་བྱོལ་གཞུང་གི་གནས་བབ་དང་རྒྱལ་བ་རིན་པོ་ཆེ་ཕྱི་ལ་ཕེབས་བྱས་ཨ་ནི་གཟིགས་སྐོར་ཕེབས་ཐུབ་ཡ་འདི་འདྲའི་ལས་ཨ་ནི་གནོད་འཚེ་ཡོང་གི་རེད་བསམ་བྱས། ཨ་ནི་དབུ་མའི་ལམ་གྱི་བརྒྱུད་ནས་རང་སྲིད་རང་སྐྱོང་རྩོད་ཡག་གི་ལངས་ཕྱོགས་འདི་འདྲས་ཟིན་པ་རེད་ལབ་ཡ་ངེད་ཀྱི་ལྟ་ཚུལ་འདི་ད་ག་རང་མུ་མཐུད་བྱས་གནས་ཐུབ་ཀྱི་འདུག་བསམ་ཡ་དེ་འདྲས་ཅིག་རེད་ཤག་བྱས་ཙང་ང་ཚོས་རྒྱ་ནག་གཞུང་ལ་ཡ་རེ་བ་བྱེད་ཐུབ་ཡས་ཡོད་མ་རེད། བྱེད་ཐུབ་ཡས་མེད་པ་དེ་རྒྱ་ནག་གཞུང་རང་གིས་ད་ལྟ་བར་དུ་ཁུངས་སྐྱེལ་བྱས་ཡོད་རེད། ཨ་ནི་ཁོ་རང་ཚོའི་ངོས་ནས་བལྟས་པ་ཡིན་ན་ད་ད་ལྟ་བོད་ཀྱི་གནས་ཚུལ་ཟེར་མཁན་འདི་མེད་པ་བརྩི་ཡ་གཅིག་དང་། ཨ་ནི་ཁོ་རང་ཚོ་གི་རྩིས་སྒྲིག་ལ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཆེན་པོ་ཕེབས་ཀྱི་ཡོད་པ་སོང་ཙང་འདིའི་ཤུལ་ལ་བོད་པའི་གནས་ཚུལ་འདི་མཐའ་གཅིག་ཏུ་ཨ་ནི་རྩ་མེད་འགྲོ་གི་རེད་བསམ་ཡས་ཀྱི་འདི་འདྲའི་ཚོད་དཔག་ངན་པ་ཅིག་གི་ཐོག་ནས་འགྲོ་བསྡད་ཀྱི་ཡོད་པ་དེ་ད་རྒྱ་ནག་ཁོ་རང་རང་གི་ངོས་ནས་ཁུངས་སྐྱེལ་ར་སྤྲོད་གསལ་པོ་ཅིག་ཡོང་གི་འདུག་འདི་ཡིན་པ་སོང་ཙང་ང་རང་ཚོའི་ངོས་ནས་ང་རའི་ད་ལྟ་ལྟ་ཕྱོགས་འདི་ལ་ད་དབུ་མའི་ལམ་གྱི་བརྒྱུད་ནས་རང་སྲིད་རང་སྐྱོང་རྩོད་ཡ་དེ་དུས་ཚོད་གནད་འགག་ཅིག་དང་ཨ་ནི་ཆབ་སྲིད་ཀྱི་གནས་བབ་ཅིག་གི་ཐོག་ནས་ཨ་ནི་ལངས་ཕྱོགས་ཟིན་པ་མ་གཏོགས། མ་འོངས་ཕུགས་བསམ་གྱི་བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་ཡང་ཨ་ནི་དམིགས་ཡུལ་ཅིག་འདི་འདྲ་ཅིག་ངའི་གི་ངོས་ནས་ལྟ་གི་མེད། ཨ་ནི་ཡོང་ཡ་ཡོད་མ་རེད་བསམ་གྱི་ཡོད། དྲི་བ་བདུན་པ་སྙན་སྒྲོན་ཞུ་ཆོག་པ་ཞུ། མཆོག་ཏུ་བཀུར་འོས་པའི་རྒྱལ་ཞེན་ལྡན་པའི་བོད་རང་བཙན་གྱི་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་བོད་དོན་གླེང་སྟེགས་ཁང་དུ་ཕེབས་པར་དགའ་བསུ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དྲི་བ་དང་པོ། བོད་རང་བཙན་ཐོབ་པར་མི་མང་གིས་ཇི་ལྟར་བྱ་དགོས། དེའི་ནང་ནས་ལྷག་པར་དུ་བོད་པའི་ཕོ་གཞོན་མོ་གཞོན་ཚོས་ཇི་ལྟར་བྱ་དགོས་སམ། དྲི་བ་གཉིས་པ། ང་ཚོས་ལས་འགུལ་སྤེལ་དུས་ང་ཚོའི་ངོས་ནས་རྒྱ་ནག་གི་མང་གཙོ་དོན་གཉེར་བ་དང་དྲང་བདེན་ལག་བསྟར་བ་ཚོར་བསྟུན་མཁས་བྱས་པ་དང་མ་བྱས་པ་གང་ལེགས་སམ། བཀྲ་ཤིས་བདེ་ལེགས་ཞུ། བདེ་ལེགས་དབྱངས་སྒྲོན་གྱིས་དྲི་བ་བདུན་པ་དེ་འདུག་ཕུལ་བཞག་པ་ཡོད། ཨ་ནི་བཀའ་ལན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། जेवण सुद्धा घालूया. बघा तुम्ही मला. ཨོ། དེ་ནས་ང་ཚོ་ད་ལྟ་དྲི་བ་བདུན་པ་འདི། བདེ་ལེགས་དབྱངས་སྒྲོན་ལབ་མཁན་ཅིག་གི་དྲི་བ་བདུན་པ་འདི་རེད་ཤག་འདིའི་ནང་ལ་ཨ་ནི་བོད་རང་བཙན་འཐབ་རྩོད། བོད་རང་བཙན་ཐོབ་པར་མི་མང་གིས་ཇི་ལྟར་བྱ་དགོས་ཞེས། ཨ་ནི་འདིའི་སྒང་ལ་ཡ་འདིའི་ནང་ལ་བོད་པའི་ལྷག་པར་དུ་གཞོན་སྐྱེས་ཀྱིས་ཨ་ནི་ག་འདྲས་བྱེད་དགོས་རེད་ལབ་ཡ་དེའི་དྲི་བ་འདི་རེད་ཤག་སྤྱིར་བཏང་ད་ལྟ་འདི་དྲི་བ་འདི་དང་འབྲེལ་བ་ཡོད་པ་ཅིག་གི་གནས་ཚུལ་འགའ་ཤས་ཅིག་སྔོན་ནས་ཞུས་པ་ཡིན། འཐབ་རྩོད་ཟེར་མཁན་དེ་རྒྱ་ཆེན་པོ་རེད། དེ་ངོ་རྒོལ་སྐད་འབོད་གཅིག་པོ་གིས་སྒྲུབ་ཡ་དེ་འདྲ་མ་རེད། འཐབ་རྩོད་ལབ་པའི་སྐབས་ལ་ང་ཚོ་རྒྱ་ཆེན་པོ་བརྩིས་ན་ལོ་རྒྱུས་ཀྱི་ཐོག་ནས་ཁུངས་སྐྱེལ་བྱེད་དགོས་ཡ། ཆབ་སྲིད་ཀྱི་ཐོག་ནས་གོ་སྐབས་དམ་འཛིན་བྱེད་དགོས་ཡ། ཨ་ནི་སྤྱི་བཏང་གི་ཐོག་ནས་བོད་པའི་ཆོས་རིག་གཞུང་སྐད་ཡིག་ཉར་ཚགས་བྱེད་དགོས་མ་ཟད། ཨ་ནི་གསར་གཏོད་ཀྱི་ལམ་ལ་འགྲོ་ཐུབ་ཡ། དེ་འདྲས་བྱས་ནས་དེ་འདྲས་ཨ་ནི་མ་ཚད་ང་ཚོ་ད་ཅིག་ང་ཚོ་རང་བཙན་ཤོར་ཡ་ཁོ་རང་ཨ་ནི་རྒྱུན་རིང་པོ་ཅིག་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་རྒྱབ་ལ་ཨ་ནི་གཅིག་པོ་གཅིག་གིས་ལྷག་བྱས། ཨ་ནི་སོ་སོ་ནང་ལོགས་ཀྱི་གནས་ཚུལ་ཆུང་ཆུང་ཅིག་ལ་ཡང་མགོ་འཁོར། ཨ་ནི་ཕྱིའི་འཛམ་གླིང་ནང་ལོགས་འགྱུར་ལྡོག་ག་རེ་འགྲོ་གི་འདུག་དེ་ལ་མ་བལྟས་པ་མ་ཤེས་པ་བྱས་ནས་མགོ་འཁོར་བསྡད་པའི་རྐྱེན་གྱིས་ཨ་ནི་ང་ཚོ་རང་བཙན་ཤོར། རང་བཙན་ཤོར་བ་མ་ཚད་ཨ་ནི་རང་བཙན་བསྐྱར་ལེན་བྱེད་ཡ་ལ་ཡ་དཀའ་ངལ་འཕྲད་ཡ། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཚུགས་པ་ཡིན་ནའི་ང་ཚོ་གོ་སྐབས་ལེན་མ་ཐུབ། ཨ་ནི་བལ་ཡུལ་འདྲ་བོ་ཅིག་གིས་ཨ་ནི་ཅིག་གི་རང་བཙན་ཡིན་པའི་ཁུངས་སྐྱེལ་བྱས་ཡོད་པ་མ་ཚད་མཉམ་འབྲེལ་རྒྱལ་ཚོགས་ནང་ཚུད་ཡོད་རེད་དེ། ང་ཚོ་བོད་རྒྱལ་ཁབ་ད་བལ་ཡུལ་ལས་ལྡབ་གཅིག་གི་ལོ་རྒྱུས་ཐོག་ནས་ཡིན་ནའི་རེད། ས་ཆ་རྒྱ་ཁྱོན་ཡིན་ནའི་རེད། མི་འབོར་ཡིན་ནའི་ཆེ་ཡོད་ནའི་ད་དུང་ཨ་ནི་སོ་སོའི་རང་བཙན་ཁུངས་སྐྱེལ་བྱེད་མ་ཐུབ་ཡ། ཨ་ནི་རྒྱབ་སྐྱོར་ཡང་འདི་ནང་བཞིན་བཙལ་མ་ཐུབ་ཡ། ཨ་ནི་གཞུག་ལ་ཁུངས་སྐྱེལ་ག་ལབ་དགོས་རེད། རྒྱལ་ཁབ་གཞན་པའི་མཉམ་དུ་འབྲེལ་བ་ཡི་བཟོ་མ་ཐུབ་ཡ་འདི་ང་རང་ཚོ་གཅིག་པུ་ལྷག་པའི་རྐྱེན་གྱིས་རེད་བ། འདི་མ་སོང་ཙང་ད་ང་ཚོ་བཙན་བྱོལ་སླེབས་དུས་ནས་ད་ང་ཚོ་འཐོམ་འདྲ་བོ་ཅིག་སངས་བྱས། མི་རབས་རྒན་པས་ཧུར་ཐག་པ་ཐག་བྱས་ནས་ད་ཅིག་གཞིས་ཆགས་བཟོ་ཡ་ཡིན་ནའི་རེད། ཨ་ནི་གཞོན་སྐྱེས་ལ་སློབ་གསོ་སློབ་སྦྱོང་གསར་བ་སྤྲད་ཡ་འདི་འདྲའི་ནི་ང་ཚོས་བྱས་ཡོད་རེད། ཡང་ང་རང་ཚོ་ནང་ལོགས་ནས་གཞོན་སྐྱེས་ནང་ལོགས་ཀྱི་ཅིག་ད་སློབ་སྦྱོང་གོ་སྐབས་ལེན་ཡ་ད་འདི་ཚང་མ་བྱས་ནས་ད་ད་ལྟའི་གནས་སྐབས་ལ་ད་ང་ཚོ་རང་བཙན་འཐབ་རྩོད་བྱེད་ཐུབ་ཡ་ལམ་ལ་ཕྱིན། མ་འོངས་པ་ལ་རང་བཙན་འཐབ་རྩོད་ཀྱི་ཅིག་རྨི་ལམ་དུ་མ་སོང་ན་འགྲུབ་པའི་སྐབས་ལ་ང་ཚོ་ཐབས་ཤེས་ག་རེ་ཡིན་ནའི་བྱེད་དགོས་ཡག་གི་གནས་བབ་དེ་འདྲ་ཅིག་ནང་ལ་ང་ཚོ་སླེབས་བསྡད་ཡོད་རེད། འདི་འདྲ་ཡིན་པ་སོང་ཙང་མི་རབས་རྒན་པ་དང་སྤྱི་བཏང་གི་མི་མང་ཡིན་པ་ཡིན་ནའི་རེད། ཡང་འཐབ་རྩོད་ཀྱི་ཐོག་ནས་ང་ཚོ་འགྲེལ་བཤད་ག་རེ་ཡིན་ནའི་དེ་ང་ཚོ་ད་ལྟ་བར་དུ་བྱུང་ཡོད་རེད། ད་ང་ཚོ་དམིགས་བསལ་གྱི་བྱེད་དགོས་ཡ་གཅིག་ག་རེ་ཟེར་ན། གཞོན་སྐྱེས་ནང་ནས་ཨ་ནི་སྤྱི་བཏང་ད་ཅིག་སོ་སོའི་མི་ཚེ་མདུན་ལམ་ཅིག་ཡོང་གི་རེད་དེ། མི་ཚེ་མདུན་ལམ་ཟིན་པའི་སྐབས་ལ་རྒྱལ་ཁབ་ཀྱི་རང་བཙན་བཟོ་ཡ། རྒྱལ་ཁབ་ཀྱི་ཨ་ནི་མདུན་ལམ་འདི་དམིགས་ཡུལ་ལ་བཅངས་ནས་ཨ་ནི་སོ་སོའི་ཅིག་གི་མདུན་ལམ་ཅིག་བཙལ་ཡ། དེ་ཚོ་ཕྲན་གལ་ཆེན་པོ་རེད་བསམ་གྱི་འདུག་སོ་སོའི་གི་ཤེས་ཡོན་འཇོན་ཚད་ག་རེ་ཡིན་པ་ཡིན་ནའི་ད་ད་ལྟ་ཉག་ཕྲ་བའི་གི་དུས་ཚོད་འདི་འདྲ་ཅིག་བོད་ཀྱི་གནས་སྟངས་འདི་འདྲ་ཆགས་བསྡད་ཡོད་རེད། འདི་ལ་ཡ་བསམ་བློ་བཏང་བྱས་ཨ་ནི་གཞོན་སྐྱེས་ཀྱི་སོ་སོའི་ཤེས་ཡོན་འདི་མ་ཡིན་པའི་གོ་སྐབས་ག་རེ་ཡིན་ནའི་འདི་ནང་ལ་ཡ་ཨ་ནི་སྟབས་བསྟུན་ཡ་འདི་ཡང་གལ་ཆེན་པོ་རེད་བསམ་གྱི་འདུག་དེ་གཅིག་བྱས། གཞན་པ། ད་ད་ལྟ་གནད་འགག་ཆེན་པོ་གཅིག་ག་རེ་ཟེར་ན། བོད་པའི་འཐབ་རྩོད་འདིའི་ནང་ལ་ད་ལྟ་གཞོན་སྐྱེས་མང་པོ་གཅིག་གཅིག་ནས་འཐབ་རྩོད་ནང་ལོགས་རང་ལ་གཅིག་གི་རྙོག་དྲ་མང་པོ་ཡོད། གཅིག་གི་ནང་ཁུངས་ཀྱི་ཡ་ཙི་མ་ཙི་མང་པོ་ཞིག་བཤད་མཁན་ཡོད་ཙང་ཡང་ལོ་གཞོན་པ་མང་པོ་ཅིག་ད་འདི་ནང་ལོགས་ལ་རྩོད་པ་སྤེལ་འདུག་ང་ཚོ་གཡུག་བཞག་ཡང་ཡ་མེད་ཡ་མེད་བཏང་གི་ཡིན་བསམ་ཡ་གི་འདི་འདྲའི་བསམ་བློ་འཁྱེར་མཁན་འདི་འདྲའི་འགའ་ཤས་ཡོང་གི་ཡོད་ས་རེད། བྱས་ཙང་འདི་ཚོའི་སྟེང་ཡང་ཏོག་ཙམ་ཅིག་བསམ་བློ་བཏང་བ་རེད་བསམ་གྱི་འདུག་སྤྱི་ཚོགས་ནང་ལོགས་ལ་ཡ་ག་བ་ཡིན་པ་ཡིན་ནའི་མ་མཐུན་པའི་གི་བསམ་བློ་དང་རྙོག་དྲ་འདི་འདྲ་ཡོང་གི་ཡོད་རེད་ད། ཨ་ནི་ང་ཚོ་གཅིག་པུ་མ་རེད། འཛམ་གླིང་ཚང་མའི་ནང་ལ་ཡོད་རེད། ཡིན་པ་ཡིན་ནའི་འདིའི་གི་ཡ་ལ་འགྲོ་བྱས་ནས་ཨ་ནི་ད་རྩ་བ་ཉིད་ནས་འགན་བྱེད་ཀྱི་མེད་བསམ་ཡ་དང་། ཨ་ནི་འཐབ་རྩོད་ནས་ད་ཅིག་ཐག་རིང་པོ་འགྲོ་གི་ཡིན་བསམ་ཡ་དེ་ཚོ་ཡང་ འགན་མ་འཁུར་བ་རང་རེད། འདི་མ་སོང་ཙང་ནང་ལོགས་ལ་ཡ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ནའི་མ་ལྟོས་པའི་འཐབ་རྩོད་ལ་ཡ་འགན་འཁུར་ཡ་དེ་གལ་ཆེན་པོ་རེད། གཅིག་བྱས། གཉིས་པ། ད་ད་ལྟ་ཡོ་རོབ་དང་ཨ་རི། ཉི་ཧོང་། ཨོ་སི་ཀྲེ་ལི་ཡ་རྒྱལ་ཁབ་འདི་ཚོའི་ནང་ལ་རྒྱ་ནག་ལ་ཡ་ཏོག་ཙམ་སྡང་པོ་བྱེད་ཡ་གི་སྲིད་ཇུས་ཟིན་པའི་སྐབས་ལ། ང་ཚོའི་གཞོན་སྐྱེས་ཀྱིས་ཨ་ནི་རྒྱལ་ཁབ་འདི་ཚོའི་སོ་སོའི་སྲིད་ཇུས་འགྱུར་ལྡོག་འགྲོ་གི་ཡོད་པ་འདིའི་གི་གནས་བབ་ལ་དཔག་པའི་གོ་སྐབས་དམ་འཛིན་བྱས་ནས་བོད་པའི་གནས་ཚུལ་ཞུ་གཏུག་རྒྱག་ཡ་དང་། བོད་པའི་གནས་ཚུལ་གསར་འགྱུར་བརྒྱུད་ལམ་ཁག་སླེབས་ཐུབ་ཡ་དང་། བོད་པའི་གནས་ཚུལ་རྒྱལ་ཁབ་འདི་ཚོའི་གི་ཆབ་སྲིད་དང་བསྟུན་པའི་ཐོག་ནས་ཨ་ནི་ཅིག་གླེང་སློང་བྱེད་ཐུབ་པ་ཡོང་ཡ་འདི་ད་ང་ཚོའི་གཞོན་སྐྱེས་ཀྱི་ལས་འགན་ཨང་དང་པོ་རེད་བསམ་གྱི་ཡོད། བྱས་ཙང་ད་འདི་ནང་བཞིན་ང་རང་ཚོ་གཞོན་སྐྱེས་ད་དེང་སང་འཛམ་གླིང་ནང་ལ་བོད་པའི་གཞོན་སྐྱེས་ཕལ་ཆེར་ཕྱིའི་ནང་ལ་སྟོང་ཕྲག་70་ནས་80་ཙམ་ཅིག་ད་ཡོ་རོབ་ཨ་རི་དང་ཁོང་ཚོའི་རྒྱལ་ཁབ་དེ་ཚོའི་གི་མི་སེར་བྱས་བྱས་བསྡད་ཡོད་རེད། བྱས་ཙང་ཁོང་ཚོ་ལ་ད་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་བོད་ནང་ནས་ཡོད་པའི་བོད་པ་ད་ཅིག་གི་རང་དབང་དམངས་གཙོ་རྩ་བ་ཉིད་ནས་མེད་པའི་བོད་པའི་གི་ད་ཕྱི་ལ་ཡ་རེ་བ་བཅངས་པའི་སྐབས་ལ། ད་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཡ་ཅིག་གི་མི་སེར་བྱས་བྱས་གོ་སྐབས་ཡོད་བསྡད་མཁན་དེ་ཚོས་འགན་བྱས་ནས་རྒྱལ་ཁབ་དེ་ཚོའི་གི་ཆབ་སྲིད་དང་བསྟུན་པའི་ཐོག་ནས་བོད་པའི་གནས་ཚུལ་འགྲེལ་བཤད་རྒྱབ་ཡ་དང་གླེང་སློང་བཟོ་ཐུབ་ཡ་འདི་ད་གཞོན་སྐྱེས་ཀྱི་ལས་འགན་ད་ལྟའི་གནས་སྐབས་ལ་ཡ་གལ་ཆེ་ཤོས་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ད་ལྟ་དྲི་བ་གཉིས་པ་དེ་ཏོག་ཙམ་གནད་འགག་ཆེན་པོ་ཆགས་ཀྱི་འདུག་དེ་ག་ན་ང་ཚོས་རྒྱུན་རིང་པོ་ཅིག་China sensitivity ལབ་ཡ་ཅིག་ཧ་ལམ་མ་སོང་ན་རྒྱ་མིའི་སེམས་པ་ཕོག་ཆོག་ཆོག་ཡོད་རེད་བསམ་ཡ་འདྲ་ཅིག་རྒྱ་མི་ལབ་ན་སྒོ་ང་འདྲ་ཅིག་བྱས་ཨ་ནི་ཟ་ཆོག་ཆོག་ཆགས་ཆོག་ཆོག་ཡོད་རེད་བསམ་ཡ་གི་འདི་འདྲའི་གི་ལྟ་ཕྱོགས་འདྲ་ཅིག་ཧ་ལམ་མ་སོང་ན་བོད་པའི་གི་བོད་པ་མི་འབོར་ས་ཡ་6་ནང་ལོགས་ནས་ས་ཡ་1་ལྷག་ཙམ་ཅིག་འདས་གྲོངས་ཅིག་ཕྱིན་པ་རེད། མུ་མཐུད་བྱས་བོད་ནང་ལ་ཡ་མནར་གཅོད་མྱོང་བསྡད་ཀྱི་ཡོད་རེད། ང་ཚོའི་མནར་གཅོད་མྱོང་ཡ་དེ་གལ་མེད་པ་འདྲ་བྱས། རྒྱ་མིའི་སེམས་ཁམས་ཨ་ནི་ཁོང་ཚོ་སེམས་པ་ཕམ་གྱི་རེད་ལ། རྒྱ་མིའི་རྒྱལ་དར་མེ་ར་བཏང་གི་ཡོད་མ་རེད་ལབ་ཡ་དང་། རྒྱ་མི་ལ་ངོ་རྒོལ་བྱེད་ཀྱི་ཡོད་མ་རེད་ལབ་ཡ་དང་། ཨ་ནི་ལྷག་པར་དུ་ད་ལྟ་2003་ནས་2006་བར་དུ་ཨ་ནི་བསྟུན་མཁས་རང་གི་ཐོག་ནས་ངོ་རྒོལ་བྱེད་ཡ་མེད་པ་བཟོས་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། འདི་གི་བག་ཆགས་འདི་གི་ཐོག་ནས་ད་དེང་སང་ཨ་ནི་མི་མང་ལངས་གླུ་འདི་བཏང་ཡ་མེད་པ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ཡིན་པ་ཡིན་ནའི་བོད་པའི་སློབ་གྲྭ་གཞིས་ཆགས་དགོན་སྡེ་ཁག་འགའ་ཤས་ཅིག་ནང་ལོགས་ལ་ངོ་རྒོལ་བྱེད་ས་མེད་པ་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་འདི་ཚོ་ཕྲན་བསྟུན་མཁས་ཀྱི་སྲིད་བྱུས་ཟིན་པའི་རྐྱེན་གྱིས་བག་ཆགས་ཅིག་གི་ཐོག་ནས་མི་མང་ནང་ལོགས་ལ་ཡ་བསམ་བློའི་ངོས་ནས་བག་ཆགས་དེ་འདྲ་ཆགས། གོ་སྐབས་ཀྱི་ཐོག་ནས་ད་ངོ་རྒོལ་སྐད་འབོད་བྱེད་མཁན་དེ་སྤྱི་བཏང་ཁག་པོ་ཡོད་རེད། ཨ་ནི་འདིའི་ལམ་ལ་ཡ་འགྲོ་མི་དགོས་པ་རང་ཆགས་ནས་ཨ་ནི་སྟབས་བདེ་བོ་གི་འཐབ་རྩོད་དེ་ཅིག་ངོ་རྒོལ་བྱེད་མི་དགོས་པ་རང་བྱས། ཨ་ནི་ཡང་ལབ་རེ་སྤར། ཡང་ན་སྨོན་ལམ་རེ་འདོན། ཡང་ན་གཏམ་བཤད་སྙིང་རྗེ་མོ་རེ་བཤད། ཨ་ནི་མཇུག་སྒྲིལ་འགྲོ་ཡ་ཅིག་འདི་གི་ད་འདི་གི་ངོ་རྒོལ་ཆགས་ཀྱི་ཡོད་མ་རེད། ཞུ་གཏུག་གི་ཆགས་ཀྱི་ཡོད་མ་རེད། ད་སོ་སོ་གཞིས་ཆགས་ག་བ་ཡིན་པ་ཡིན་ནའི་དེ་ཅིག་ལས་ཀ་སྟབས་བདེ་བོ་རེ་ཞིག་ཆགས་པ་རེད་མ་གཏོགས་འདི་འདྲའི་ཆགས། བྱས་ཙང་འདི་འདྲའི་གི་ཐོག་ནས་ཨ་ནི་འཐབ་རྩོད་ཀྱི་ལས་འགུལ་མང་པོ་ཅིག་ད་ག་རང་གི་དཔེ་གནོད་སྐྱེལ་སོང་བསམ་གྱི་འདུག་སྤྱི་བཏང་གི་ཐོག་ནས་ང་ཚོ་བསམ་བློ་ཡག་པོ་བཏང་གི་ཡིན་ན་རྒྱ་མིས་བོད་བཙན་གནོན་བྱེད་ཡ་འདི་རྒྱ་མི་ག་ལ་ནོར་ནི་བོད་ནང་སླེབས་ཀྱི་ཡོད་མ་རེད། རྒྱ་མི་བོད་ནང་སླེབས་ཡ་དང་བཙན་གནོན་མུ་མཐུད་བྱས་ཉར་ཡ་འདི། བཙན་གནོན་མུ་མཐུད་བྱས་ཉར་ཡ་འདི་ཅིག་རྒྱ་མི་གི་ཕུགས་རྒྱང་རིང་པོའི་གི་སྲིད་བྱུས་རང་ཟིན་ནས་འདི་ག་ཚོད་ཅིག་སླེབས་རེད་མ་གཏོགས་ཅིག་གི་ད་ཏོག་ཙམ་དམ་པོ་བྱས་ན་ཨ་ནི་ཤུལ་ལ་ཡ་བློས་བཏང་ཡ་བསམ་ཡ་འདྲ་བོ་ཅིག་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་ཡིན་པ་སོང་ཙང་རྒྱ་མིའི་སྲིད་བྱུས་འདི་ཅིག་ལོ་དང་ལོ་བསྟུན་བྱས་རྒྱུན་རིང་པོ་ཅིག་གི་ཐོག་ནས་འཆར་གཞི་རང་བྱས་ནས་ཨ་ནི་བོད་འདི་སྔོན་མ་ནས་བཙན་གནོན་བྱས། ཉར་ཚགས་བྱས། ཨ་ནི་ད་ད་ལྟ་ལོ་རྒྱུས་རང་འགྱུར་བ་བཏང་ཡས་ཀྱི་བོད་འདི་རྒྱ་མིའི་ཆ་ཤས་རེད་ལབ་པའི་དེ་འདྲའི་བཟོ་ཡས་ཀྱི་ཐབས་ཤེས་དེ་འདྲའི་འགྲོ་བསྡད་ཡོད་རེད། བྱས་ཙང་དེ་འདྲའི་སོང་ཙང་ ང་ཚོ་རྒྱ་མི་ལ་ཡ་ཅིག་ག་ལབ་དགོས་རེད། བསྟུན་མཁས་འདྲ་བོ་ཅིག་བྱས་ན་ཨ་ནི་ང་ཚོར་ཏོག་ཙམ་ཅིག་སྡང་པོ་ཉུང་བ་བྱེད་ཀྱི་རེད་བསམ་ཡ། ཡང་ན་འདི་གི་ཐོག་ནས་ང་ཚོ་ལ་ཡ་ཅིག་ཁེ་ཕན་འདྲ་བོ་ཅིག་རག་གི་རེད་བསམ་ཡ། འདི་འདྲའི་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་ད་དངོས་གནས་ཁོ་རང་རྒྱ་ནག་ནང་ལོགས་ལ་ཡ་འགྱུར་བ་ཅིག་འགྲོ་དགོས་ཀྱི་ཡོད་ན་ཨ་ནི་རྒྱ་ནག་ནང་ལ་ད་ལྟ་ཉེ་དུས་ད་རྒྱ་ནག་ནང་ལོགས་ལ་ཡ་ཞི་ཅིན་ཕིང་དམར་ཤོག་གཞུང་ཁོ་རང་ཨ་ནི་འགྱུར་བ་གཏང་དགོས་རེད་ལབ་ཡས་ཀྱི་འདི་འདྲའི་གི་འགྱུར་བ་ཅིག་མ་ཐེབས་བར་དུ་ཨ་ནི་རྒྱ་ནག་གི་བོད་ཕྱོགས་ལ་འཛིན་པའི་སྲིད་བྱུས་དེ་མུ་མཐུད་ཅིག་ད་ག་རང་བསྡད་ཡ་རང་འདི་འདྲ་ཅིག་རེད། འདི་ཡིན་པ་སོང་ཙང་ང་ཚོ་བསྟུན་མཁས་ཀྱི་སྲིད་བྱུས་མིན་པ་རྒྱ་ནག་རང་ལ་འགྱུར་བ་ཅིག་འགྲོ་དགོས་ཀྱི་ཡོད་རེད། རྒྱ་ནག་གི་བོད་ཕྱོགས་ལ་འཛིན་པའི་སྲིད་བྱུས་འདི་ལ་འགྱུར་བ་ཅིག་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་འདི་འདྲའི་ཅིག་གི་ཐོག་ནས་ང་ཚོ་ཁྱབ་ཆེན་པོ་ཅིག་རེད་བསམ་བཏང་དགོས་ཀྱི་ཡོད་ན་ཨ་ནི་ང་ཚོའི་གི་ངོ་རྒོལ་སྐད་འབོད་ཅིག་ཡིན་པ་ཡིན་ནའི་རེད། ལྷག་པར་དུ་རྒྱ་ནག་རང་འགྱུར་བ་བཏང་ཡ་གི་དམིགས་ཡུལ་ཁྱབ་ཆེན་པོ་ཅིག་དང་ཨ་ནི་ཐབས་ཤེས་ཡིན་པ་ཡིན་ནའི་རྒྱ་ཆེན་པོ་ཅིག་བཏང་ཐུབ་ཡ། དེ་འདྲའི་ཅིག་བྱས་པ་ཡིན་ན་ཨ་ནི་ང་ཚོ་ཅིག་ཁ་ཡོད་ལག་ཡོད་ཀྱི་སྒྲུབ་ཐུབ་ཡས་ཀྱི་ལམ་ཅིག་རེད་བསམ་གྱི་འདུག་བྱས་ཙང་དེ་ཚོའི་གྲས་ང་ཚོ་ད་བསམ་བློ་ཉར་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། དྲི་བ་བརྒྱད་པ་སྙན་སྒྲོན་ཞུ་རྒྱུ། བོད་དོན་གླེང་སྟེགས་ཁང་སྐབས་11པའི་སྐུ་མགྲོན་ཨང་དགུ་པ་ལྷག་བསམ་དང་རྣམ་དཔྱོད་ཟུང་དུ་འབྲེལ་ཞིང་། འགན་འཁུར་དང་སྙིང་སྟོབས་འགྲན་ཟླ་བྲལ་བ། ཐུགས་བསྐྱེད་གངས་རི་ལས་དཀར་ཞིང་། བསམ་གཞིག་ནམ་མཁའ་ལས་ཀྱང་། གདེང་སྤོབས་རྒྱ་མཚོ་ལས་གཏིང་ཟབ་པའི་མཆོག་ཏུ་འོས་པའི་བོད་དོན་འཐབ་རྩོད་པ་སྐུ་ཞབས་བསྟན་འཛིན་བརྩོན་འགྲུས་ལགས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། བཀའ་འདྲི་ཞུ་རྒྱུར། བོད་རང་བཙན་འཐབ་རྩོད་རྣམས་རྡོག་རྩ་གཅིག་སྒྲིལ་མ་གནང་ན་རང་བཙན་གཙང་མ་སྒྲུབ་ཐུབ་བམ། གལ་སྲིད་དུས་ཚོད་འགྱུར་བའི་དབང་གིས་བོད་ལ་རང་བཙན་རག་པའི་དབང་དུ་བཏང་བ་ཡིན་ནའང་། རྒྱ་སྡེ་དང་བོད་སྡེ་ཞེས་པ་ཞིག་དེང་སང་དྲ་ལམ་ནང་དུ་ལབ་སྲོལ་འདུག་སྟེ། བྱས་ཙང་བོད་ས་ཁུལ་ག་ཚོད་ཙམ་རང་བཙན་གཙང་མ་ཞིག་སྒྲུབ་ཐུབ་བམ། ཡང་བོད་ཆོལ་ཁ་གསུམ་ཡོངས་རྫོགས་རང་བཙན་གཙང་མ་ཞིག་སླར་གསོ་བྱེད་ཐུབ་པའི་གདེང་སྤོབས་དང་རེ་བ་ཇི་ཙམ་ཡོད་དམ། སྐུ་ཉིད་ནས་བསམ་ཚུལ་ཞིག་ཡོང་བ་ཞུ། ཕྲན་དུས་རབས་གསར་པ་ནས་གུས་བཀུར་དང་བཅས་ཕུལ། དྲི་བ་བརྒྱད་པ་སྙན་སྒྲོན་ཞུས་ཚར་བ་ཡིན། བཀའ་ལན་གནང་རོགས་གནང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨོ་ད་འདི་དུས་རབས་གསར་པའི་གི་དྲི་བ་རེད་ཤག་དུས་རབས་གསར་པའི་གི་དྲི་བ་འདི་སྤྱིར་བཏང་ད་ཁྱེད་རང་ཚོ་གསན་ཡོད་རེད་འདི། ང་བསམ་ཚུལ་ལ་རང་བཙན་འཐབ་རྩོད་པ་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་ལབ་ཡོད་དུས་ཅིག་རང་བཙན་འཐབ་རྩོད་པ་ཚང་མ་ཅིག་རུག་རུག་བྱས་བྱས་ཅིག་འབོད་སྒྲ་གཅིག་སྒྲོག་དགོས་ཡ། དེ་འདྲའི་རེད་བསམ་གྱི་མེད། རྡོག་རྩ་གཅིག་སྒྲིལ་ལབ་པའི་སྐབས་ལ་དམིགས་ཡུལ་འདི་རྡོག་རྩ་གཅིག་སྒྲིལ་ཡིན་པ་ཡིན་ན་ཡང་རང་བཙན་འཐབ་རྩོད་པ་ནང་ལོགས་ལས་ཡང་བསམ་ཚུལ་མ་འདྲ་བ་ཏན་ཏན་ཡོང་གི་རེད། རྡོག་རྩ་གཅིག་སྒྲིལ་ལབ་ཡ་སྤྱི་བཏང་གི་ཐོག་ནས་ཅིག་ག་ལབ་དགོས་རེད། ལུག་གི་ཁྱུ་ནང་བཞིན་ཚང་མ་མཉམ་དུ་རུག་རུག་རུག་འགྲོ་དགོས་ཡ་འདི་ལ་རྡོག་རྩ་གཅིག་སྒྲིལ་མ་རེད། བསམ་ཚུལ་མ་འདྲ་ཡོད་ནས་དམིགས་ཡུལ་འདི་བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་ཡང་བསམ་བློ་བཏང་ཐུབ་མཁན་ཡོད་ན་ཨ་ནི་ཀུན་སློང་གི་ཐོག་ནས་དམིགས་ཡུལ་གྱི་ཐོག་ནས་འདི་རྡོག་རྩ་གཅིག་སྒྲིལ་ཡོད་རེད། བྱས་པ་སོང་ཙང་ད་ལྟའི་གནས་སྐབས་ལ་རང་བཙན་འཐབ་རྩོད་པའི་བསམ་ཚུལ་མ་འདྲ་བཤད་ཀྱི་ཡོད་ནའི་ཅིག་གི་མཐའ་མའི་དམིགས་ཡུལ་འདི་བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་རེད། ཡིན་ད་ཡིན་ན་དབུ་མའི་ལམ་བརྒྱུད་ནས་རང་སྲིད་རང་སྐྱོང་རྩོད་མཁན་ཡིན་པ་ཡིན་ནའི་ཁ་ཡོད་ལག་ཡོད་ཀྱི་བསམ་པ་རྣམ་དག་གིས་བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་བསམ་བཏང་ཡིན་ན་ད་རང་གི་རྡོག་རྩ་གཅིག་སྒྲིལ་བོད་རྒྱལ་ཁབ་དང་མི་རིགས་རང་དོན་དག་ལ་ཡང་རྡོག་རྩ་གཅིག་སྒྲིལ་ཡོང་ཐུབ་ཀྱི་རེད་བསམ་གྱི་འདུག་འདི་རེད། ད་འདི་ནས་ཡང་ཁྱེད་རང་གི་དྲི་བ་འདི་ལ་ཡ་གནད་འགག་གཞན་པ་གཅིག་ལ་ཡང་འདི་གཅིག་གསུང་གི་འདུག་རྒྱ་སྡེ་དང་བོད་སྡེ་ལབ་ཡ་གཅིག་སྐད་ཆ་ཅིག་ཡོང་གི་འདུག་ག་འདྲ་འདི་ད་མ་འོངས་པ་ག་འདྲས་ཆགས་ཀྱི་རེད་ལབ་ཡ་གཅིག་སྤྱི་བཏང་གི་ཐོག་ནས་ལོ་རྒྱུས་ནང་ལོགས་ལ་ཡ་འབྲི་ཆུ་ཕར་ཁ་ཚུར་ཁ་ལབ་ཡ་དེ་འདྲའི་སྐད་ཆ་དེ་འདྲ་ད་ཡོད་རེད། འདི་བོད་ཀྱི་ལོ་རྒྱུས་ནང་ལོགས་ནས་ དུས་ཚོད་གནད་འགག་ཅིག་ལ་ཡ་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་གི་ཐད་ཀར་འཛིན་སྐྱོང་འོག་ལ་སླེབས་ཐུབ་དང་མ་ཐུབ་ཀྱི་སྐད་ཆ་རེད་མ་གཏོགས། ཕ་གི་ཁུལ་ཅིག་བོད་ད་ལྟའི་རང་སྐྱོང་ལྗོངས་ལབ་པའི་འདིའི་ཁུལ་ལ་ཡིན་ནའི་རེད། ཡང་སྔོན་མ་རྒྱ་སྡེ་ལབ་པའི་གི་སྐད་ཆ་ཡིན་ནའི་རེད། ཆོལ་ཁ་གསུམ་ལབ་པའི་འདི་ད་ད་ལྟའི་བོད་པའི་སྤྱི་ཚོགས་ནང་ལོགས་ལ་བསམ་བློ་ཤུགས་ཆེ་ཤོས་འདི་རེད། རྒྱལ་བ་རིན་པོ་ཆེ་ཡིན་ནའི་ཆོལ་ཁ་གསུམ་བྱས་བྱས་བསམ་བློ་འདི་ལ་ཅིག་གི་དགོངས་པ་རྒྱ་ཆེན་པོ་བཞེས་བྱས་གནད་འགག་ཆེན་པོ་ཅིག་གི་འདི་ཐོག་ནས་བཀའ་སློབ་ཡང་སེ་གནང་གི་འདུག་བྱས་ཙང་མ་འོངས་པ་ག་རེ་ཆགས་མ་ཆགས་ཟེར་མཁན་འདི་སྔོན་མའི་ལོ་རྒྱུས་ལ་བལྟ་བ་མ་ཚད། ང་ཚོས་ཀྱི་ད་ལྟའི་ག་རེ་ཤུགས་རྒྱབ་མ་རྒྱབ་འདི་ལ་རག་ལས་རེད། བྱས་ཙང་ང་རང་ཚོ་རང་གི་ད་ལྟའི་གནས་སྐབས་ལ་བོད་རྒྱལ་ཁབ་དང་མི་རིགས་རང་བསམ་བློ་བཏང་བསྡད་མཁན་བྱས་ན་ང་ཚོ་དཀའ་ངལ་འཕྲད་ཀྱི་མ་རེད། བྱས་པ་སོང་ཙང་ང་ཚོ་མ་འོངས་པ་བོད་ཆོལ་ཁ་གསུམ་རང་བསམ་བློ་ཅིག་བཏང་། སྔོན་མ་གི་ལོ་རྒྱུས་རྙིང་པ་རྒྱ་སྡེ་དང་བོད་སྡེ་ལ་འདི་འདྲའི་བསམ་བློ་མ་བཏང་པ་བྱས། བོད་ཆོལ་ཁ་གསུམ་རང་བསམ་བློ་བཏང་བྱས་ད་ག་རང་ལ་དཀའ་ལས་རྒྱབ་ཀྱི་ཡིན་ན་ང་ཚོ་འགྲུབ་ཐུབ་ཡས་ཅིག་ཡོད་རེད། ད་ཡིན་ནའི་འདིའི་དཀའ་ངལ་འདི་ད་ཅིག་ད་ལྟ་ཁྱེད་རང་གི་དོགས་པ་བརྗོད་རོགས། འདི་སྤྱི་ཚོགས་རང་ནང་ལ་ཡ་ཨ་ནི་འགའ་ཤས་ཅིག་གིས་ཅིག་རྙོག་དྲ་བབས་ས་ཅིག་ད་ལྟ་སྲིད་སྐྱོང་གསར་རྙིང་བར་གྱི་རྒྱབ་སྐྱོར་བྱེད་སྟངས་ཅིག་གི་ཐོག་ནས་ཨ་ནི་ག་ལབ་དགོས་རེད། ཆོལ་ཁའི་གི་ཨ་ནི་དབྱེ་འབྱེད་ཅིག་གི་མཉམ་དུ་ཅིག་འཁྱེར་ཡོང་གི་འདུག་བྱས་ཙང་འདི་ཕྱོགས་མང་པོ་ནས་འཁྱེར་ཡོང་གི་འདུག་བྱས་ཙང་འདི་ལ་ད་ལྟ་རང་ནས་ང་ཚོ་ཚང་མས་ཀྱི་འབད་བརྩོན་བྱས་ནས་ཆོལ་ཁ་གསུམ་མུ་མཐུད་བྱས་སྐད་ཆ་བཤད་དགོས་ཡ་ཅིག་དང་། ཨ་ནི་དེ་འདྲའི་གི་དབྱེ་འབྱེད་སྐད་ཆ་བཤད་མཁན་འདི་ཚོ་ལ་ཡ་ད་ལྟ་ནས་བཀག་སྡོམ་བྱེད་ཡ་ཅིག་དང་། ད་ལྟ་ནས་འགྲེལ་བཤད་བྱེད་ཡ་ཅིག་བྱེད་ན་མ་གཏོགས། འདི་ག་ལབ་དགོས་རེད། ནང་ཁུངས་ཀྱི་རྙོག་དྲ་ཆུང་ཆུང་ཅིག་བཤད། འདི་ཨ་ནི་རྙོག་དྲ་འདི་རྒྱ་ཆེན་པོ་བྱས་ནས་མ་འོངས་པ་དཀའ་ངལ་འཕྲད་མི་སྲིད་པ་མ་རེད། བྱས་ཙང་འདི་ཚོ་སྟེང་ལ་ཡང་ང་ཚང་མས་ཀྱི་ད་ལྟ་ནས་ས་བོན་ག་རེ་བཏབ་མ་བཏབ་ལ་ཡང་དཔེ་རག་ལས་ཀྱི་རེད། བྱས་ཙང་འདི་ལ་ང་ཚང་མས་ཀྱི་དོ་སྣང་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་ལགས། དྲི་བ་དགུ་པ།